བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཚང་མར་དགའ་བསུའི་འཚམས་འདྲི་དང་། ད་རིང་བོད་རྒྱལ་ལོ་2138བོད་ཟླ་11པའི་ཚེས་27། ཕྱི་ལོ་2012ལོའི་ཟླ་བ་དང་པོའི་ཚེས་20། གཟའ་པ་སངས་ཀྱི་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། སྙན་སྒྲོན་ཞུ་མཁན་པད་མ་ཚེ་རིང་ཡིན། རྒྱ་ནག་གཞུང་གིས་བོད་མི་གནས་སྐོར་བ་བོད་ལ་ཕྱིར་ལོག་བྱེད་མཁན་ཚོར་ས་མཚམས་ཁག་ལ་དམ་དྲག་ཤུགས་ཆེན་པོ་བྱེད་བཞིན་པ་མ་ཟད། དངོས་ཆས་དེ་ཚོ་གང་བྱུང་སྔོག་བཤེར་བྱེད་ཀྱི་ཡོད་པའི་གནས་ཚུལ་འདུག་གནས་ཚུལ་ཡོང་ཁུངས་ལ་གཞིགས་ན། བལ་ཡུལ་དང་བོད་ཀྱི་ས་མཚམས་འགྲམ་ནས་ལྷ་ས་བར་དུ་ཞིབ་བཤེར་ས་ཚིགས་ཁག་12ཙམ་བཙུགས་ཏེ། དེ་ཚོར་མཐའ་མཚམས་ས་སྲུང་དམག་མི་དང་བོད་མི་གནས་ཡུལ་གྱི་ས་ཁུལ་ཁག་ནས་ཆེད་གཏོང་བྱས་པའི་བདེ་སྲུང་ཚན་པའི་མི་སྣ་སོགས་ཆེད་འཛུགས་ཀྱིས་ཅ་དངོས་སྔོག་བཤེར་དང་། ཐ་ན་གནས་སྐོར་བ་ཚོའི་ཕྲེང་བ་དང་སྨན། མཆོད་རྫས་སོགས་ཀྱང་ཆ་ཚང་བཙན་འཕྲོག་བྱེད་ཀྱི་ཡོད་པ་རེད་འདུག་གནས་སྐོར་བ་ཚོས་ཕར་གསལ་བཤད་བྱེད་སྐབས། དམག་མི་དེ་ཚོས་ཚུར་མེ་མདའ་བསྟན་ནས་འཇིགས་སྐུལ་ཡང་བྱེད་ཀྱི་ཡོད་པ་རེད་འདུག་ཕྱི་དྲིལ་དྲུང་འཕར་བཀྲ་ཤིས་ལགས་ཀྱིས་རྒྱ་ནག་གཞུང་གི་བྱ་སྤྱོད་འདི་རིགས་ནི་བོད་མིའི་ཆོས་དད་རང་དབང་ལ་ཚད་ལས་འདས་པའི་རྡོག་རོལ་གཏོང་བཞིན་པའི་དཔང་རྟགས་ཡིན་པར་འགྲེལ་བརྗོད་གནང་གི་འདུག་རྒྱ་ནག་གཞུང་གིས་བོད་ལ་ཡོད་པའི་གཞིས་ལུས་བོད་མི་ཚོ་ལ་ཡ་ཨ་ནི་ཅིག་ཆོས་དད་རང་དབང་དང་འགྲོ་བ་མིའི་ཐོབ་ཐང་དང་སྨྲ་བརྗོད་རང་དབང་མི་འདུག་ཞེས་བཤད་བསྡད་པ་དེ་གས་དེ་ང་ཚོ་ཅིག་ཁུངས་སྐྱེལ་ར་སྤྲོད་ཡོད་པའི་ཐོག་ནས་བཤད་དགོས་མ་གཏོགས། ཅིག་ཁུངས་སྐྱེལ་ར་སྤྲོད་མེད་པའི་ཐོག་ནས་བཀའ་མོལ་དེ་འདྲ་རྩ་བ་ཉིད་ནས་ཞུ་གི་ཡོད་མ་རེད། དཔེར་ན་ཉེ་བའི་ཆར་ལ་ང་ཚོ་ཁུངས་ལྡན་གནས་ཚུལ་འབྱོར་ཡ་བྱས་པ་ག་ལ། ཨ་ནི་བོད་ནས་བལ་ཡུལ་སོགས་ལ་ཡ་ད་གནས་སྐོར་ཕེབས་མཁན་དེ་གས་དེ་བོད་ལ་ཕར་ལོག་ཕེབས་ག་ལ། ཨ་ནི་བོད་དང་བལ་ཡུལ་ས་མཚམས་འགྲམ་ནས་ཅིག་ལྷ་ས་བར་དུ་ལ་ཡ་འགག་སྒོ་12ལྷག་ཅིག་ཆེད་མངགས་བཙུགས། དེའི་ནང་ལ་ཡ་ཨ་ནི་ས་ཁུལ་ག་ས་ག་ནས་ཁོ་རང་ཚོའི་ཅིག་གི་གསང་བའི་མི་སྣ་རེད། ཅིག་བདེ་སྲུང་མི་སྣ་མང་པོ་ཅིག་སྐད་བཏང་བྱས། ཨ་ནི་ཁོང་ཚོ་ལ་ག་རེ་ཟེར་དགོས་རེད། འདྲི་ཞིབ་བྱེད་ཡ། ཅ་ལག་དེ་གའི་སྔོག་བཤེར་བྱེད་ཡ། ཐ་ན་ལུས་པོའི་ནང་གི་དངོས་ཆས་དེ་གའི་ཆ་ཚང་སྔོག་བྱས་བྱས། ཨ་ནི་མཆོད་རྫས་ལ་སོགས་པ། སྨན་ལ་སོགས་པ་དེ་གའི་དེ་ཆ་ཚང་ཕར་བཙན་འཕྲོག་བྱས། ཐ་ན་ཕྲེང་བ་ཡན་ཆད་ནས་འཕྲོག་བྱས་བྱས། ཨ་ནི་ད་འདི་མཆོད་རྫས་རེད་ཅེས་ནི་བཤད་པའི་སྐབས་ལ་ཡ་ཚུར་སྡིགས་ར་བསྐུལ་བྱས་བྱས། མེ་མདའ་བསྟན་བྱས། གང་ལྟར་ཅིག་གི་སྡིགས་ར་བསྐུལ་བྱས་བྱས། ཨ་ནི་དེ་འདྲའི་ད་ག་རེ་ཟེར་གདུག་རྩུབ་ཀྱི་བྱ་སྤྱོད་དེ་འདྲའི་བྱས་ཏེ་བྱེད་བཞིན་པ་དེ་གས་དེ་ད་ནམ་རྒྱུན་ང་ཚོ་རྒྱུན་བཤད་བསྡད་ཀྱི་ཅིག་གི་བོད་ལ་ཡོད་པའི་བོད་མི་ཚོ་ལ་ཡ་གཞི་རྩའི་འགྲོ་བ་མིའི་ཐོབ་ཐང་དེ་མི་འདུག་ཟེར་ཁུངས་སྐྱེལ་ར་སྤྲོད་དེ་རེད། ཕ་གི་སྔོག་བཤེར་བྱེད་པ་ག་ལ་ཡ་མི་སྣ་དེ་གི་རྩད་ཞིབ་དང་ག་ནས་རེད། ག་འདྲ་ཞིག་ཡིན་པ་བྱས་བྱས། གང་ལྟར་དོགས་ཞིབ་བཏང་དུ་བྱས་དེ་ཁུངས་སྐྱེལ་གནས་ཚུལ་ར་སྤྲོད་དེ་འདྲ་བྱུང་བ་རང་ཚོ་ཡང་། ད་རྩ་བའི་བོད་མི་དེ་ཚོ་ཆ་བཞག་པ་ཡིན་ན། རྒྱ་ནག་གཞུང་གི་ཁྲིམས་མཐུན་གྱི་ཡིག་ཆ་འཁྱེར་བྱས་ལག་འཁྱེར་འཁྱེར་བྱས་སླེབས་བསྡད་ཆགས་བསྡད་དུས། དེ་ག་རེ་བྱེད་དགོས་རེད་ཟེར་ན། དོན་དངོས་ཐོག་ནས་ཞུས་པ་ཡིན་ན་དེ་ཁྲིམས་མཐུན་རང་ཆགས་བསྡད་རེད། ཡིན་ནའི་ཁྲིམས་མཐུན་ཡིག་ཆ་ཡོད་པའི་མི་ཞིག་ལ་དེ་འདྲའི་དྲག་གནོན་བྱེད་ཡ། དམ་དྲག་བྱེད་ཡ། དེ་འདྲས་ཀྱི་ག་ཚོད་རེད། ད་རྒྱ་ནག་ནང་ལོགས་ཀྱི་སྤྱི་འབངས་སྤྱི་དང་མ་འདྲ་གི་དབྱེ་འབྱེད་བྱས་བྱས་དེ་འདྲའི་དམ་དྲག་བྱེད་ཡ་དེ་རྒྱ་ནག་གཞུང་གིས་ད་བོད་མིའི་ཐོག་ལ་འཛིན་པའི་སྲིད་བྱུས་ཅིག་ག་འདྲས་ཅིག་ཡིན་མིན། ལྷག་པར་དུ་ད་ལྟའི་བོད་ནང་ལོགས་ལ་ད་དམ་དྲག་བཀག་སྡོམ་བྱེད་ཡ་དང་། ལྷག་པར་དུ་བོད་མི་དེ་ཚོའི་ཆ་བཞག་པ་ཡིན་ན་ཁོ་ཚོ་ཚང་མ་ལོགས་ལ་ཁྲིམས་མཐུན་གྱི་ཡིག་ཆ་འཁྱེར་བྱས་ད་འགྲོ་སྐྱོད་ཆོག་པའི་རྒྱ་ནག་གཞུང་གི་ཆོག་མཆན་ཡིག་ཆ་ཐོབ་བསྡད་པ་ཆགས་བསྡད་པ་དེ་ཡིན་ནའི། དེ་འདྲས་ཡོད་པའི་ཡིག་ཆ་བྱས་པའི་རྨང་གཞི་སྒང་ལ་དེ་གའི་དམ་དྲག་བྱེད་ཡ་དེའི་ཐོག་ནས་རྒྱ་ནག་གཞུང་གིས་བོད་མིའི་ཐོག་ལ་ད་དབྱེ་འབྱེད་ཆེན་པོ་བྱེད་ཡ་དང་། ལྷག་པར་དུ་རྒྱ་ནག་ཁོ་རང་ཚོའི་ཁྲིམས་མཐུན་གྱི་ཡིག་ཆ་སྤྲད་པ་དེ་ཡོད་ནའི་ད་དུང་དེ་འདྲས་སྔོག་བཤེར་བྱེད་ཡ་ལ་སོགས་པ་བཀག་སྡོམ་བྱེད་ཡ་དེ་ཨ་ནི་ད་བོད་མིའི་ཐོག་ལ་ཨ་ནི་ཅིག་དམ་དྲག་བྱེད་ཡ་དེ་གསལ་པོ་ཞེ་དྲག་རེད་བསམ་གྱི་ལ། ལྷག་པར་དུ་རྒྱ་ནག་གཞུང་གིས་རྒྱུན་དུ་ནས་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་སྤྱི་འབངས་ཚང་མ་ལ་གཅིག་པ་ཡིན་རྟག་པར་གསུངས་བསྡད་ཀྱི་ཡོད་རེད། ཡིན་ནའི་ད་རེས་བོད་མི་དེ་ཚོ་ཚང་མ་ལ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་སྤྱི་འབངས་ལག་འཁྱེར་འཁྱེར་བྱས་ད་ཕར་ལོག་འགྲོ་གི་ཡོད་རེད། ཡིན་ནའི་སྤྱི་འབངས་ལག་འཁྱེར་ལེན་ད་ག་ནང་སྤྱི་འབངས་ཅིག་ཡིན་པའི་ཆ་ནས་ག་རེ་འགྲོ་སྐྱོད་ལག་འཁྱེར་ཆ་ཚང་ཁྲིམས་མཐུན་རེད་ནས་ཡོང་བསྡད་ཡོད་རེད། ཡིན་ནའི་ཁྲིམས་མཐུན་ཡིག་ཆ་ཡོད་པའི་དེའི་ཐོག་ལ་དེ་ག་ཚོད་དམ་དྲག་བྱེད་ཡ། ཐ་ན་ཕྲེང་བ་ཡན་ཆད་ནས་ལྐོག་བྱས་དེ་འདྲའི་གཡུག་གཡུག་བྱེད་ཡ་དེ་བྱེད་སྟངས་དེ་ཧང་སང་ཡང་གི་ད་འགྲོ་བ་མིའི་ཐོབ་ཐང་ཐོག་ནས་ཞུས་པ་ཡིན་ནའི་རེད། རྒྱ་ནག་ཁོ་རང་ཚོ་ངོས་ནས་ཞུས་པ་ཡིན་ན་དེ་དཔེ་མ་སྲིད་ཀྱི་ད་རྡོག་རོལ་ཆེན་པོ་ཅིག་རེད་བསམ་གྱི་འདུག་ཡང་དེ་རིང་ས་རཱ་བོད་ཀྱི་མཐོ་སློབ་ཁང་དུ་དབུས་བོད་སློབ་འཛིན་ཚོགས་ཀྱི་སྔོན་འགྲོའི་དགེ་རྒན་ཚོར་ཟབ་སྦྱོང་དབུ་འཛུགས་གནང་འདུག་དང་པོ་སློབ་ཚན་གཅིག་འདི་ག་འདྲས་བསླབ་ག་གདམ་ག་ར་ག་རེ་འདུག་ད་ལྟ་དོན་ཚང་མཁན་གྱི་སློབ་ཐབས་ར་ག་རེ་ག་རེ་འདུག་དེ་གས་དེ་སོ་སོས་གཅིག་ངེས་པ་བྱས། ངེས་པ་བྱས། འདི་འདུག་འདི་འདུག་འདི་འདུག་བསམ་ཡ་ཡོང་མཁན་གཅིག་ཡོད་པ་བྱས། ད་དེ་གཉིས་པ་དེ་ད་དེ་གས་དེ་ངའི་སྤུ་གུ་དེ་གས་དེ་ལ་ག་རེ་འགྲོ་ས་རེད་ཟེར་དུས་སྤུ་གུ་དེའི་གནས་སྟངས་དེ་གས་དེ་ཚོ་གཅིག་ཤེས་དགོས་རེད། དེ་འདྲས་བྱས་བྱས་ནས་ཨེ་ནི་སོ་སོ་གི་དེ་རྣམ་དཔྱོད་དཀྲུགས་བྱས་ནས་དེ་འདྲས་བྱས་བྱས་དེ་བྱེད་དུས་ཨེ་ནི་གྲ་སྒྲིག་བྱེད་དགོས་ཡ་ཟེར་མཁན་དེ་ཤུགས་མ་ཐུག་གི་ཡོང་གི་ཡོད་རེད། ཞིབ་འཇུག་བྱེད་དགོས་ཡ་ཟེར་མཁན་དེ་ཤུགས་མ་ཐུག་གི་ཡོང་གི་ཡོད་རེད་བ། ད་དེ་ད་ལྟ་བོད་པ་སློབ་གྲྭ་ཚོའི་ནང་ལ་སྐྱོ་པོ་ར་ཅིག་རེད་ཤག་དེ་ཚོའི་བཟོ་ལྟ་དེ་ཚོ་ང་ཚོ་ཕྱི་རྒྱལ་ནས་དངོས་གནས་དྲང་གནས་དཔེ་ལེན་ཡ་འདུག་གྲ་སྒྲིག་བྱས་བྱས། རེད་བ། འོ་བྱས་ཙང་འདི་མ་གཏོགས་ཅིག་ཁ་ཤས་ད་ལྟའི་ཅིག་བྱས་ནས་འདི་བ་ཁ་རྒྱག་པ་བཤད་མཁན་དེ་འདྲ་ངས་གོ་མྱོང་། ངས་ལོ་10བསླབས་པ་ཡིན། འདི་ངས་མིག་བཙུམ་ནས་བསླབ་ཐུབ་ཀྱི་རེད། ངས་གཉིད་ལམ་ནང་ལ་བསླབ་ཐུབ་ཀྱི་རེད་ཟེར་མཁན་དེ་འདྲ། དགེ་རྒན་དབུས་ཤག་གི་གོ་བ་འདི་འདྲའི་སྒང་ལ་ཕྱིན་པ་ཡིན་ན་རྦད་ནོར་གྱི་ཡོད་རེད་ད། དགེ་རྒན་དབུས་ཤག་ཟེར་དུས་ཙམ་པ་ད་ཤེས་ཡོན་དེ་འབྱུང་ཁུངས་དེ་དང་རག་ལས་ས་དེ་ དཀྱིལ་དེ་དགེ་རྒན་དེ་ཆགས་ཀྱི་ཡོད་དུས། དེའི་ཆ་ནས་ཆགས་ཀྱི་ཡོད་དུས། ཨ་ནི་དགེ་རྒན་ཁོ་རང་གིས་ད་ག་རེ་ཟེར་དགོས་རེད། ཨེ་ཊི་ཊུ་ཌི་ར་བ་དེ་བྱས་བསྡད་ཡིན་ན་ཨ་ནི་རྦད་ཁོ་ར་འདི་མགོ་ལོག་ཆེན་པོ་རེད་འདུག་བ། བྱས་ཙང་འདི་ཡིན་དུས་མ་གི་གི་གནས་སྟངས་ལ་དཔག་བྱས་ནས། སངས་རྒྱས་བཅོམ་ལྡན་འདས་ཡིན་ན་མ་གི་གདུལ་བྱའི་གནས་སྟངས་ལ་དཔག་བྱས་ནས་ཆོས་གསུང་ཆོས་གནང་གི་ཡོད་རེད་བ། འོ་དེ་ནང་བཞིན་ཡིན་དུས་དེ་གྲ་སྒྲིག་བྱེད་དགོས་ཀྱི་ཡོད་རེད། སོ་སོ་སངས་རྒྱས་ཡིན་ན་གྲ་སྒྲིག་མ་བྱས་འགྲིག་གི་ཡོད་རེད་བ། སངས་རྒྱས་མིན་ཙང་ཞུ་དུས་དེ་གྲ་སྒྲིག་བྱས། སྤུ་གུ་རེ་རེ་གི་དེ་རྒྱུས་མངའ་ལོངས་པ་བྱས། གནས་སྟངས་དེ་ཚོ། ལྷག་པར་དུ་ད་དེང་སང་དཔེར་ན་སྲིད་བྱུས་ནང་ལ་ཡོད་རེད། ཏོག་ཙམ་དབང་པོ་སྐྱོན་ཅན་རེད་པ་དེ་འདྲ་ཡོད་སྲིད་པ་རེད། དབང་པོ་སྐྱོན་ཅན་ཟེར་ཕྱིའི་དབང་པོ་སྐྱོན་མེད་ན་ཡང་བསམ་མནོའི་ཐོག་ནས་ཡང་ཁ་ཤས་ཏོག་ཙམ་གི་རིག་པ་ཞན་པོ་དེ་འདྲ་ཡོད་སྲིད་པ་རེད་པ། དེ་ཚོ་ཚང་མ་ལོ་གྲུ་གཟིངས་དུ་མ་སོང་གཅིག་ནང་ལོགས་ལ་ད་ཁྲིད་ཡག་གི་དེ་དགེ་རྒན་གྱི་དེ་ལས་འགན་རེད་པ། ད་རིང་ཨ་ནི་ཤེས་རིག་ལས་ཁུངས་ཀྱི་ད་ལྟ་དབུས་བོད་སློབ་འཛིན་ཚོགས་ཁྱབ་ཁོངས་ཀྱི་སྔོན་འགྲོ་དགེ་རྒན་ཟབ་སྦྱོང་འདི་ནང་ལ་འཛུལ་ཞུགས་གནང་མཁན་གྱི་ཨ་ནི་དགེ་རྒན་འདི་ཐོག་མའི་འཆར་གཞི་དེ་ནི་36་འདྲ་བོ་ཞིག་འདུག་སེ་ཡོད་རེད། ཡིན་ན་ཡང་ད་ལན་འདུག་སེ་དངོས་སུ་བཅར་བ་དེ་32་འདུག་ཆགས་བསྡད་ཀྱི་འདུག་དགེ་རྒན་ཁ་ཤས་ཤིག་ཡང་སོ་སོ་སྒེར་གྱི་དཀའ་ངལ་བྱས་ནས་འདུག་བཅར་ཐུབ་ཡོད་ས་མ་རེད། ཨ་ནི་ད་ལྟ་དེ་ལས་སྔོན་ལ་ད་ལྟ་2006་ལོ་ལ་ད་ལྟ་ཤེས་རིག་ལས་ཁུངས་ཀྱི་ངོས་ནས་ད་ལྟ་སམ་བྷོ་ཊའི་ཁྱབ་ཁོངས་རེད། ད་ག་ནང་བཞིན་དབུས་བོད་སློབ་འཛིན་ཚོགས་ཁྱབ་ཁོངས། བོད་ཁྱིམ་གཉིས་ཁྱབ་ཁོངས་བཅས་པའི་སྔོན་འགྲོ་དགེ་རྒན་ཆ་ཚང་ལ་ཤེས་ཡོན་སྲིད་བྱུས་ཟབ་སྦྱོང་ཞིག་འདུག་སེ་གོ་སྒྲིག་ཞུས་རེད། འདི་ནས་ད་ལྟ་ལོ་6་རིང་ད་ལྟ་སྔོན་འགྲོ་དགེ་རྒན་ཚོ་ལ་འདུག་ཟབ་སྦྱོང་གོ་སྒྲིག་ཞུ་ཐུབ་ཡོད་མ་རེད། འདིའི་རྒྱུ་མཚན་ག་རེ་བྱས་ཆགས་བསྡད་ཡོད་རེད་ལབ་པ་ཡིན་ན། ཤེས་རིག་ལས་ཁུངས་ཀྱིས་2004་ནས་བཟུང་སྟེ་ད་ལྟ་བར་དུ་སློབ་གྲྭ་ཁག་གི་དམའ་རིམ་དགེ་རྒན་རེད། སྔོན་འགྲོ་དགེ་རྒན་རེད། སློབ་གྲྭའི་འགན་འཛིན་རྣམ་པ་རེད། ཚོ་ལ་ཤེས་ཡོན་སྲིད་བྱུས་ངོ་སྤྲོད་རང་ཐོག་ལ་རྐང་ད་དོ་སྣང་བྱས་ནས་ད་ལྟ་སློབ་ཁྲིད་རང་སློབ་ཁྲིད་ཐབས་ལམ་རང་ཐོག་ལ་འདུག་ཟབ་སྦྱོང་གོ་སྒྲིག་ཞུ་ཐུབ་ཡོད་མ་རེད། ད་ལན་གྱི་ཉིན་15འི་ཟབ་སྦྱོང་འདི་ཨ་ནི་སྔོན་འགྲོའི་སློབ་ཁྲིད་ཐབས་ལམ་རང་ཐོག་ལ་འདུག་དམིགས་ཡུལ་བཟུང་ཡོད་རེད། དེ་ཡང་བོད་ཡིག་སློབ་ཁྲིད་ཐབས་ལམ། ཨང་རྩིས་སློབ་ཁྲིད། ད་ག་ནང་བཞིན་ལོ་3་ནས་ལོ་7་བར་གྱི་ཕྲུ་གུའི་སེམས་ཁམས་ཀྱི་འཚར་ལོངས་རེད། ད་ག་ནང་བཞིན་ཕྲུ་གུའི་བཟང་སྤྱོད་གོང་མཐོར་གཏོང་ཐབས་རེད། དེ་བཞིན་ད་ལྟ་དམིགས་བསལ་ཤེས་ཡོན་ལ་གཙོས་པའི་ད་ལྟ་སློབ་ཚན་ཁག་མང་པོ་ཞིག་འདུག་སེ་གོ་སྒྲིག་ཞུས་ཡོད་རེད་ཟེར་ཞུ་ཡ་ཡིན། མདོ་སྟོད་སྤྱི་འཐུས་དགེ་བཤེས་གཡུང་དྲུང་རྒྱལ་མཚན་ལགས་སྒེར་གྱི་རྒྱུ་མཚན་ཐོག་ནས་སྐབས་15་པའི་བོད་མི་མང་སྤྱི་འཐུས་ནས་རྩ་དགོངས་ཞུས་གནང་འདུག་ཁོང་གིས་ཟླ་བ་དང་པོའི་ཚེས་1་འཁོད་པའི་སྙན་ཞུའི་ནང་ཁོང་ཁྲིམས་མཐུན་དེབ་སྐྱེལ་ཡོད་པའི་ཧི་མ་ལ་ཡའི་རི་རྒྱུད་དང་བོད་ནས་ཕེབས་མཁན་ཚོར་ཤེས་ཡོན་དང་རིག་གཞུང་སློབ་གཉེར་ཚོགས་པ་ཞིག་གི་འགན་འཁུར་བཞེས་གནང་གི་ཡོད་སྟབས། དུས་ཁོམ་ཡོང་མིན་རྐྱེན་པས་གཞུང་སྒེར་གཉིས་ཀར་འཐུས་ཤོར་མི་ཡོང་ཆེད་དུ་གཟིགས་ནས་དགོངས་པ་ཞུས་པ་སོགས་འཁོད་འདུག་ལྷན་རྒྱས་ནས་གཟིགས་བཞིན་པ་དེ་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་བཅུ་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བོད་ཟླ་11་པའི་ཚེས་27་དང་སྤྱི་ཟླ་དང་པོའི་ཚེས་20་རེས་གཟའ་པ་སངས། རིམ་གྲོ་ཟླ་སྐར་ལྷ་མཚམས་འབྱུང་འཕྲོད་ས་གཉིས་འཕྲོད་སྦྱོར་བཟང་བས་ལྷ་གསོལ་དང་རླུང་རྟའི་དར་ལྕོག་འཛུགས་པ། ཆོས་འཆད་ཉན་འགོ་འཛུགས་བྱེད་པ། ལྷ་ཁང་དང་རྟེན་གསར་བཞེངས་བྱེད་པ། ཁང་པ་གསར་རྒྱག་བྱེད་རྒྱུ་དང་ཁང་པ་སྤོ་བ། ཁྱིམ་ཚང་གསར་པ་ཟིན་པ། ནད་པར་གཏར་སྲེག་སོགས་བྱེད་རྒྱུ་བཟང་བ་ཡོད། ཡིན་ན་ཡང་བག་མེད་རྣམས་ཀྱིས་བག་མ་གཏོང་བ་དང་ལེན་པ། ཆང་སའི་རྟེན་འབྲེལ་བྱེད་རྒྱུ་ངན་པས་འཛེམ་པ་གནང་དགོས། བོད་ཟླ་11་པའི་ཚེས་28་དང་སྤྱི་ཟླ་དང་པོའི་ཚེས་21་རེས་གཟའ་སྤེན་པ། རིམ་གྲོ་ཟླ་སྐར་བསྣོལ་འབྱུང་འཕྲོད་ས་གཉིས། ཉིན་གུང་ཆུ་ཚོད་11་དང་སྐར་མ་48་ནས་ཟླ་སྐར་བསྣུབས་འབྱུང་འཕྲོད་ས་ཆུ། དེའི་ཉིན་འཕྲོད་སྦྱོར་བཟང་བས་གཡང་འགུགས་བྱེད་པ་དང་ཆང་སའི་རྟེན་འབྲེལ་བྱེད་པ། ཁང་པ་གསར་པ་བརྒྱབ་པ། ཁྱིམ་ཚང་གསར་དུ་འཛིན་པ། ཁང་པ་སྤོ་བ། ཚོང་ཁང་དང་ཟ་ཁང་སོགས་གསར་དུ་བཟུང་བར་བཟང་བ་ཡིན། ཡིན་ན་ཡང་ལོ་རྟགས་བྱི་བ་དང་ཕག་ལོ་བ་གཉིས་ཀྱིས་གཤེད་གཟའ་འགེལ་བས་འཛེམ་པ་གནང་དགོས། གཞན་ཡང་སྔ་དྲོའི་ཆུ་ཚོད་10་དང་སྐར་མ་48་ནས་བད་མཁྲིས་རྒྱུ་བའི་ནད་པར་གཏར་སྲེག་སོགས་བྱེད་མི་རུང་བས་འཛེམ་པ་གནང་དགོས། ཡང་དེའི་ཉིན་དུར་གྱི་ནང་དུ་ཕུང་པོ་དུར་ཁྲོད་དུ་གཏོང་མི་རུང་བ་མ་ཟད། ཕུང་པོ་མེ་བསྲེགས་གཏོང་རྒྱུར་ངེས་པར་འཛེམ་པ་གནང་དགོས། བོད་ཟླ་11་པའི་ཚེས་29་དང་སྤྱི་ཟླ་དང་པོའི་ཚེས་22་རེས་གཟའ་ཉི་མ། རིམ་གྲོ་ཟླ་སྐར་ཆུ་སྟོད་འབྱུང་འཕྲོད་མེ་ཆུ། ཚེས་ཆ་ཞན་པས་རང་ཉིད་ཀྱི་ནམ་རྒྱུན་གྱི་ཕྱག་ལས་གནང་བསྡད་ཡ་མ་གཏོགས་གཞན་ལས་གཞི་གསར་པ་འགོ་འཛུགས་བྱེད་པར་ངན་པ་ཡིན། ཁྱད་པར་དུ་དེའི་ཉིན་བག་མ་གཏོང་ལེན་དང་རང་གི་དངུལ་སྒོར་ཕོན་ཆེན་པོ་སོགས་ནོར་ཆུ་རུ་གཏོང་བ་ངན་པ་ཡིན། གཞན་ཡང་དེའི་ཉིན་གཤིན་གྱི་གནམ་སྒོའི་གཤིན་པོའི་ཆེད་དགེ་ལས་དང་སྟོན་མོ་གནང་མི་རུང་འཛེམ་པ་གནང་དགོས། དེའི་ཉིན་མ་དངུལ་གསོག་སྦྱང་ཀྱང་ཁེལ་བསྡད་ཀྱི་ཡོད་པས་འདུལ་བ་འཛིན་པ་རྣམས་ཀྱིས་དགེ་བ་གསོག་པ་དང་སྡིག་པ་སྦྱོང་བའི་ཉིན་མོ་ཡང་ཡིན། ཐུགས་རྗེ་ཆེ་གནང་།